ད་ཕོ་བྲང་པོ་ཏཱ་ལ་ན་མ་གཏོགས་ཡོད་མ་རེད། ཤར་བཀྲ་ཤིས་རྣམ་རྒྱལ་གྱི་ཞལ་འདོན་ཡིད་བཞིན་ནོར་བུ་ཟེར་ཡ་ཞིག་ཡོད། ད་དེ་ཟླ་བ་ནམ་མཁའ་པར་སྐྲུན་འདྲ་བྱས་ཡོད། དེ་ངས་རྒྱ་ཡིག་ག་ཅིག་བསྒྱུར་ར། དེའི་ནང་དེ་ཆི་རེད་ཟེར་ན། ལྷག་པར་དུ་ང་ཚོ་ན་གཞོན་གྱི་སློབ་གྲྭ་བ་རྣམས་ལ། ང་ཚོ་རྩོམ་རིག་ནི་སྦྱང་གི་ཡོད་རེད། སྒྱུ་རྩལ་ནི་སྦྱང་གི་ཡོད་རེད། དེའི་ནང་ནས་ལྷག་པར་དུ་ད་སྒྱུ་རྩལ་གྱི་སྐོར། དེའི་སྐོར་དེ་ལ་ད་ཨ་ཙི་ཅིག་ཟླ་བ་ནམ་མཁའ་བཤད་གོ་ནོ་ཡང་ཅིག་ལི་མ་ཟེར་ན་ལི་མ་གི་རྒྱུ་ཆ། ལི་མ་ཡིན་ན་ས་ཕྱོགས་གང་གི་ལུགས་མ་འདྲ་བ་དེ་འཕྲོ་ཐ་ན་སྒ་དང་གྲི། དེ་འཕྲོ་ཨ་ཚོ་རིན་པོ་ཆེ་ལ་སོགས་པ་དེ་ཚང་མ་བརྟག་ཐབས་ཟིག་ཡག་པ་ཟིག་ཡོད་གི། དེ་ང་ཚོས་ཚང་མ་གི་དེ་ལྟར་བཤད་གི་མེད་གི། ཟླ་བ་ནམ་མཁའ་དེ་དཔར་སྐྲུན་ཡེད་བཏང་ཟིག་ཡིན་ན་ར་དེ་དོ་སྣང་ཡེད་གོ་ནི་ཟིག་ག་ཟིག་ཉུང་རྒྱུ་རེད་བསམ་གི། དེ་ཡིན་ན་ཨ་ཚོ་སློབ་གྲྭ་བ་ཟིག་ཡིན་ན་ངེས་པར་དུ་ཨ་ཚོ་རྩོམ་རིག་ར་གཞན་དག་གི་ཤེས་བྱ་ད་ལས་དགོས་ར། ཨ་ཚོ་སྒྱུ་རྩལ་གི་བརྩམས་ཆོས་འདི་ཆི་གི་བརྟག་དགོས་གི། འདི་ཆི་གི་ཤེས་དགོས་གི། དེའི་སྐོར་དེ། ཕལ་ཆེར་ད་ཤར་བཀྲ་ཤིས་རྣམ་རྒྱལ་དེ་ལས་གཞན་པའི་བཟོ་རིག་གི་བསྟན་བཅོས་ར་ད་མང་གི་ར། ད་ཐོག་ད་ཚིག་གི་ལོ་ར་སྔ་གི། ད་ལྔ་པ་ཆེན་མོ་གོང་རེད། དེ་གི་ཡིན་ན་དེའི་ནང་ན་ལེན་རྒྱུ་མང་ང་ཟིག་ཡོད་གི་ད་བསམ་གི། ད་ངས་ངོ་སྤྲོད་ཅིག་ཡིན་ནི།